རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ཉེ་ཆར་ཐོན་པའི་གནས་ཚུལ་ཞིག་གི་ནང་ལོགས་ལ་ཡ་ཨ་རིའི་གྲོས་ཚོགས་ནས་སྲིད་འཛིན་ཁྲོམ་གྱི་བཀའ་རྒྱ་ལ་ཡ་རྩིས་མེད་ཀྱིས་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ཨ་ནི་ད་ནང་བཞིན་རང་དབང་ཅན་གྱི་རླུང་འཕྲིན་ཁང་གཞན་དག་ཚོའི་རྒྱུན་གྲོན་མ་དངུལ་ཨ་སྒོར་ས་ཡ་653གྱི་སྔོན་རྩིས་ཤིག་བསྣམས་ཕེབས་པ་འདུག་བྱུང་ཤག་ཀྲོམ་སྲིད་གཞུང་གིས་ཨ་རི་རླུང་འཕྲིན་ཁང་VOAགི་ལས་ཁུངས་ཨ་མ་ཨ་རིའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ལས་ཁུངས་USAGMགི་སྔོན་རྩིས་ཀྱི་རྒྱུན་གྲོན་དེ་དག་རིམ་པས་ད་ཅིག་མེད་པ་བཟོ་ཐབས་བྱས་ཡོད་པ་ཡིན་ནའི་དེའི་ཐད་ལ་ཡང་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀས་མོས་མཐུན་མ་གནང་བྱས་རྗེས། ཨ་ནི་ད་ལྟའི་ཆ་ལ་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཆབ་སྲིད་ཚོགས་ཆུང་ནས་ཟླ་བ་འདིའི་ཚེས་11རེས་གཟའ་ཉི་མའི་ཉིན་གང་རྒྱུན་གྲོན་མ་དངུལ་ཨ་སྒོར་ས་ཡ་653ཙམ་གྱི་སྔོན་རྩིས་འདུག་བྱས་བསྣམས་ཡོད་པ་ཅིག་ཆགས་བསྡད་ཤག་ད་གཞི་རྩའི་ཨ་རིའི་སྲིད་འཛིན་ཁྲོམ་གྱིས་ད་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ལས་ཁུངས་འདི་ད་རིམ་པས་རྦད་དེ་ལས་མཚམས་འཇོག་ཡ་རང་གི་ཆེད་དུ་བསྣམས་ཕེབས་པའི་འདི་ལོའི་གི་སྔོན་རྩིས་ཀྱི་གྲངས་འབོར་དེ་ཡིན་པ་ཡིན་ན་ཨ་སྒོར་ས་ཡ་153འདུག་བྱས་ཆགས་བསྡད་ཤག་ད་ཡིན་ན་ཡང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་ད་རྒྱུན་གྲོན་ལ་ཡང་སྤར་ཆའི་ཐོག་ནས་མ་དངུལ་དེ་ཡིན་པ་ཡིན་ན་ཨ་སྒོར་ས་ཡ་653བསྣམས་ཕེབས་ཡོད་པ་འདུག་བྱས་ཆགས་བསྡད་འདུག་ད་འོ་ན་སྔོན་རྩིས་འདི་དངོས་སུ་ཡང་གཏན་འབེབས་ག་འདྲས་ཡང་ཆགས་ཀྱི་ཡོད་རེད་ཟེར་དུས་ཙ་ནས། ད་ད་ལྟའི་ཆ་ལ་ད་ལྟའི་སྔོན་རྩིས་དེ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་ཨ་ནི་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་འགོད་ཚོགས་ཆུང་ནས་ད་ག་སོ་རེ་གཉིས་མོས་ཀྱི་ཐོག་ནས་གཏན་འབེབས་གནང་བ་ཞིག་འདུག་སེ་ཆགས་ཀྱི་ཡོད་རེད་ལ། དེ་ནས་རིམ་པས་ད་སྔོན་རྩིས་དེ་གྲོས་ཚོགས་གོང་འོག་གཉིས་བརྒྱུད་བྱས་གྲོས་ཚོགས་གོང་འོག་གཉིས་ནས་ད་མང་མོས་ཀྱི་ཐོག་ནས་འདུག་སེ་གཏན་འབེབས་གནང་དགོས་ཡ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་ལས་གཞི་ལག་བསྟར་ཡོང་ཡ་ལ་གཞི་ནས་ཨ་ནི་སྲིད་འཛིན་ཁྲོམ་གྱིས་མཚན་རྟགས་འགོད་ཡ་གི་ཆེད་དུ་འདུག་སེ་འབུལ་དགོས་ཡ་འདུག་སེ་ཆགས་བསྡད་ཤག་ད་སོང་ཙང་ད་སྔོན་རྩིས་འཆར་འབུལ་དེ་དང་འབྲེལ་བྱས་ཨ་ནི་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ལས་ཁུངས་USAGMལས་མཚམས་འཇོག་ཡག་གི་ཆེད་དུ་ལ་ཡ་བསྐོ་བཞག་བྱས་པའི་USAGMགི་དམིགས་བསལ་སློབ་སྟོན་པ་ཀེ་རི་ལེག་ལགས་ཀྱིས་ད་ཅིག་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་འགོད་ཚོགས་ཆུང་གིས་སྤར་ཆ་གནང་བ་དེ་ལ་ཡང་སྐྱོན་བརྗོད་གནང་བ་དེ་འདྲ་བྱུང་ཤག་ད་འོ་ན་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀའི་ངོས་ནས་ད་ཅིག་སྔོན་རྩིས་ཀྱི་འདི་ལ་ཡང་རྒྱབ་སྐྱོར་གནང་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་རིའི་ངོས་ནས་འཛམ་བུ་གླིང་ག་བ་ག་ས་ལ་ཡ་ད་གསར་འགྱུར་དང་གནས་ཚུལ་ག་རེ་ཡིན་པ་ཡིན་ནའི་རང་དབང་གི་ཐོག་ནས་བརྒྱུད་སྤེལ་བྱེད་ཡ་དེ་ཡིན་པ་ཡིན་ན་ཨ་ནི་ཨ་རིའི་གི་འོས་འགན་ཞིག་ཡིན་པ་དང་། ད་ག་ནང་བཞིན་ད་རང་དབང་གི་གནས་ཚུལ་བརྒྱུད་སྤེལ་བྱེད་ཡ་དེ་ཡིན་པ་ཡིན་ནའི་ཨ་རིའི་ད་ཅིག་འཇམ་པོའི་ནུས་སྟོབས་soft powerགི་རྨང་གཞི་ཞིག་ཡིན་པའི་ངོས་འཛིན་དེ་འདྲའི་ཅིག་གནང་གི་འདུག་ད་གཞི་རྩའི་ཨ་རི་རླུང་འཕྲིན་ཁང་དེ་ཡིན་པ་ཡིན་ན་འཛམ་གླིང་དམག་འཁྲུག་གཉིས་པའི་སྐབས་སུ་དབུ་འཛུགས་གནང་རྗེས་ད་ད་ལྟའི་ཆ་ལ་ཡ་དེའི་ཁྱབ་ཁོངས་སུ་སྐད་ཡིག་49འི་ཐོག་ནས་འདུག་སེ་གནས་ཚུལ་རྒྱང་སྲིང་ཞུ་ཡ་ཅིག་འདུག་ཆགས་བསྡད་ཤག་ལ། སོང་ཙང་ད་བོད་སྐད་སྡེ་ཚན་འདི་ཡིན་པ་ཡིན་ན་ཕྱི་ལོ་1991ཕྱི་ཟླ་3པ་ནས་ཐོག་མར་རླུང་འཕྲིན་གྱི་ལས་རིམ་གྱི་ཐོག་ནས་དབུ་འཛུགས་གནང་རྗེས་རིམ་བཞིན་རླུང་འཕྲིན་ནས་བརྙན་འཕྲིན་ལ་ཡང་ཡར་རྒྱས་བཏང་གནང་རྗེས། ད་སྔ་ལོ་ཨ་རི་རླུང་འཕྲིན་ཁང་ལས་མཚམས་མ་བཞག་གོང་གི་བར་དུ་ཡིན་པ་ཡིན་ན་བོད་སྐད་སྡེ་ཚན་གྱི་ཐོག་ནས་བདུན་ཕྲག་རེ་རེའི་ནང་ལོགས་ལ་ཡང་རེས་གཟའ་ཟླ་བ་ནས་པ་སངས་བར་སྔ་དགོང་གཉིས་ལ་ཡང་ད་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་རྒྱང་སྲིང་ཞུ་ཐུབ་ཡག་གི་གནས་བབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ལས་རིམ་དེ་དག་གསན་གཟིགས་གནང་མཁན་གྱི་ཡིན་པ་ཡིན་ན་བདུན་ཕྲག་རེ་རེའི་ནང་ལོགས་ལ་ཡང་ས་ཡ་2བརྒལ་བ་འདུག་སེ་བྱུང་བསྡད་ཡོད་རེད་ལ། ལྷག་པར་དུ་བོད་ནང་ལོགས་ལ་ཡང་ད་རྒྱ་ནག་གཞུང་གི་བཀག་སྡོམ་ཡོད་མིན་ལ་མ་ལྟོས་པར་ཨ་རིའི་དམིགས་བསལ་གྱི་འཕྲུལ་རིག་ལ་ཡང་བརྟེན་བྱས་ནས་བོད་ནང་གི་བོད་མི་ཚོའི་རྒྱལ་སྤྱིའི་གནས་ཚུལ་རེད། བཙན་བྱོལ་གྱི་གནས་ཚུལ་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་གསན་གཟིགས་གནང་ཐུབ་ཡག་གི་གནས་བབ་ཅིག་ཏུ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཨ་རིའི་སྲིད་གཞུང་གསར་པའི་གི་སྲིད་བྱུས་ལངས་ཕྱོགས་ཅིག་ལ་ཡང་བརྟེན་ནས་ཨ་རིའི་རླུང་འཕྲིན་ཁང་ཡོངས་སུ་ལས་མཚམས་འཇོག་དགོས་བྱུང་བ་ལ་ཡང་བརྟེན་བྱས་ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དེ་ཡིན་པ་ཡིན་ནའི་རང་བཞིན་གྱི་ལས་མཚམས་མ་བཞག་ཀ་མེད་ཀྱི་གནས་སྟངས་འདི་བྱུང་བ་རེད། ད་སོང་ཙང་ད་གནས་ཚུལ་རྩ་བའི་བྱུང་སྟངས་དེ་ག་འདྲས་རེད་ཞུ་དུས་ཙ་ནས་དེ་ཡང་སྔ་ལོ་ཕྱི་ཟླ་3པའི་ནང་ལོགས་ལ་ཡང་སྲིད་འཛིན་ཁྲོམ་གྱིས་སྲིད་འཛིན་གྱི་བཀོད་ཁྱབ་ལ་ཡང་མཚན་རྟགས་གནང་བའི་ཐོག་ནས་ཨ་ནི་དེའི་ནང་ལོགས་ལ་ཡང་ད་USAGMལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ལས་ཁུངས་ཁག་ལས་མཚམས་འཇོག་དགོས་ཡག་གི་བཀའ་རྒྱ་བཏང་རྗེས། ཨ་ནི་དེའི་རྗེས་སུ་ཨ་ནི་སྲིད་འཛིན་ཁྲོམ་གྱིས་བསྐོ་བཞག་གནང་བའི་དམིགས་བསལ་སློབ་སྟོན་པ་ཀེ་རི་ལེག་གིས་ཨ་ནི་VOAགི་ལས་བྱེད་1300ལྷག་ཨ་ནི་ལས་མཚམས་འཇོག་ཏུ་བཅུག་རྗེས་ཨ་ནི་ཨ་རིའི་རླུང་འཕྲིན་ཁང་བཙུགས་པ་ནས་བྱས་རྗེས་ད་ཐོག་དང་པོ་ལ་ཡང་VOAགི་རྒྱང་སྲིང་མཚམས་ཆད་པའི་གི་གནས་སྟངས་འདུག་སེ་བྱུང་བ་རེད། གནས་སྟངས་དེ་དང་འབྲེལ་བྱས་ཨ་ནི་ཨ་རི་རླུང་འཕྲིན་ཁང་གི་འགན་འཛིན་མཆོག་གིས་གཙོས་པའི་USAGMགི་ལས་ཁུངས་ཀྱི་ད་ཅིག་ལས་བྱེད་དང་བཅས་པའི་ཐོག་ནས་ཨ་ནི་སྲིད་གཞུང་གི་གནང་བབ་དེ་དག་ལ་ཡང་ཁྲིམས་འགལ་བྱས་རྗེས་ཨ་ནི་ཁྲོམ་སྲིད་གཞུང་ལ་ཡང་ཁྲིམས་ལ་ཡང་ཁྲིམས་གཏུག་རིམ་པར་བྱས་ཡོད་རེད་ལ། ཨ་ནི་ག་རེ་ཟེར་ད་ཨ་རིའི་ཁྲིམས་ཁང་ཁག་ནས་ཡིན་མིན་ནས་བཟང་ཕྱོགས་ཀྱི་ཐག་གཅོད་རིམ་པར་གནང་བ་དེ་འདྲ་བྱུང་ཡོད་རེད། དེ་དང་ཕྱོགས་མཚུངས་བྱས་ཨ་རི་ཁུལ་དུ་གནས་སྡོད་གནང་མཁན་གྱི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་ ངོ་སོར་ཐུན་མོང་ནས་ཡིན་པ་ཡིན་ནའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གལ་གནད་ལ་ཡང་ངོས་འཛིན་གནང་བའི་ཐོག་ནས་ཨ་ནི་རླུང་འཕྲིན་ཁང་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པ་ཚོ་མཇལ་འཕྲད་གནང་ཡག་དང་། ལྷག་པར་དུ་ཨ་ནི་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡང་དངོས་སུ་མཇལ་འཕྲད་གནང་རྗེས་ཨ་ནི་ཞུ་གཏུག་རབ་དང་རིམ་པར་འདུག་ཅེས་སྤེལ་དང་སྤེལ་བཞིན་པའི་གནས་སྟངས་དུ་ཆགས་བསྡད་ཡོད་རེད། ད་གཞི་རྩའི་ཨ་རིའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ལས་ཁུངས་USAGM་གི་འོག་ལ་ཡིན་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་གཙོ་བོར་བྱས་པའི་རོགས་དངུལ་ཐོབ་སའི་གཞུང་གི་ཁོངས་གཏོགས་མ་ཡིན་པའི་རླུང་འཕྲིན་ཁང་གཞན། ཡུ་རོབ་རང་དབང་རླུང་འཕྲིན་ཁང་། དཀྱིལ་ཤར་རྒྱང་སྲིང་ཁང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། རྒྱལ་སྤྱིའི་འཕྲུལ་རིག་ཐེབས་རྩ་Open Technology Fund་དེ་ཚོ་ཡོད་རེད། ད་ལས་ཁུངས་དེ་ཚོའི་རོགས་དངུལ་དེ་ཚོ་ཡིན་པ་ཡིན་ནའི་ད་རེས་ཀྱི་སྔོན་རྩིས་འདིའི་ནང་ལོགས་ལ་ཡང་འདུག་སེ་ཡོད་པ་ཆགས་བསྡད་ཤག་ད་ཡིན་ན་ཡང་ད་ལྟའི་སྔོན་རྩིས་འདི་གཏན་འབེབས་བྱུང་བའི་དབང་དུ་བཏང་བ་ཡིན་ནའི། ཡང་སྙིང་གསར་འགྱུར་བརྒྱུད་ལམ་ཁག་འདི་ཚོ་ཡང་བསྐྱར་བཅོས་ག་འདྲས་སེ་ཡོང་གི་རེད་ཟེར་ཡག་གི་གནས་ཚུལ་དེ་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་ཡང་ཁ་གསལ་གང་ཡང་མི་འདུག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།